ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ཨ་ནི་ད་ངའི་སྙིང་སྡུག་ཟིན་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བདེ་པོ་ཡོད་ཤག་རེད། ཚང་མ་ཕྱི་རྒྱལ་བཞུགས་མཁན། ཨ་ནི་རྒྱ་གར་ནང་ལ་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངའི་སྙིང་སྡུག་ད་ཡིན་ཚང་མ་ལ་ཐུགས་རྗེ་ཆེ། ད་ད་རིང་ང་དེ་སླེབས་དུས་ཀོ་ལེ་ག་ཀོ་ལེ་ག་ང་དང་པོ་དེ་སླེབས་ཡོད་བ། ང་ད་དེ་ཝན་ཌ་ང་ཚོ་ད་ཀོ་ལེ་ག་ལ་གྲོགས་པོ་མང་པོ་ཡོད་བ། འོ་དེ་སླེབས་དུས་ད་ད་རེས་ད་ཡུན་རིང་པོ་བྱས་ལ། ཁེ་ད་ད་རིང་ངེད་ཀྱི་མི་མང་རྣམ་པ་ཚོ་ལ་འདི་གཅིག་སྟོན་དགོས། ཡུ་པོན་ཅིག་སྟོན་དགོས་རེད་བ། ད་ད་ལྟ་ང་སླེབས་ས་འདི་ད་ལྟ་ང་འདི་ནས་མར་སླེབས་ཡིན། འདི་ནས་མར་སླེབས་ཡིན། ཁེ་ད་ངེད་ཀྱི་འདུག་སེ་སྟོན་དགོས་རེད་བ། ཡུ་པོན་འདི་རེད། ཡུ་པོན་ད་ལྟ་ང་ཚོ་འགྲོ་ས་ཞིག་འདུག་བ། ཨོ་དེ་རེད། འདུག་སེ་ད་ལྟ་ངས་བེག་ཅིག་སྟོན་དགོས་རེད་བ། དེ་རླུང་རྟ་ཧའུ་སི། དེ་རེད། ད་ལྟ་ང་ཚོ་གི་དེ་ཟ་ཁང་དེ། དེ་རེད་ཤག་རླུང་རྟ་ཧའུ་སི། ཁེ། ངས་འདུག་སེ་སྟོན་དགོས་རེད་བ། ང་ཚོའི་གི་ཡུ་པོན་ཟིན་ད་ངས་གི་ཨ་ནི་བེ་ག་ཅིག་ལེགས་ར་ངས་སྟོན་གི་བྱེད་དགོས། ད་བིའུ། ཉོམ་པ་རེད་ཤག་བིའུ་དེ། དེ་འདྲ་རེད་ཤག་ཁེ། ད་ད་རེས་འདི་བ་སན་ཌེ། སན་ཌེ། སན་ཌེ་མོན་ཌེ་ལ་ཡི་ཇོ་བ། ཨོ་ཁེ། དེ་རེད་ཤག་དེ་རེད་དེ། ཁོ་ཚོ་གི་ཀོ་ལེ་ག་གི་དེ་རེད། ཡུ་པོན། ཨོ་ཁེ། དེ་རེད་ཤག་ཟིན་ད། ཡོད་པར་ཞུ་བ། ཀོ་ལེ་ག་ཡུ་པོན། ཁེ། དེ་རེད་ཤག་དེ། ངས་དེར་མ་ཆབ་ཉེ་བའི་ཡུ་པོན་ཞིག་སྟོན་དགོས་རེད་བ། དེ་རེད་ད་དེ། ཆོ་ཊ་ཧ་ཏི་ནི་ཅེ་ལ་ག་བ་ཡི། ཁེ། གླང་ཆེན། དེ་རེད་ཆེ། ཨ་མ་ཡུ་དེ་རེད་ད་དེ། ཡོད་སུ་རེད་ད་དེ། དེ་རེད་ཤག་དེ་སེམས་རེད། ཀོ་ལེ་ག་གི་སེམས་རེད་ད་དེ་ཡུ་པོན། ཨོ་ཁེ། རེད། འོ་ད་ངས་དེ་ལ་ཁ་ལག་ཅིག་ཟ་ག་སླེབས་འདུག་བ། ད་ད་སིན་དུ་ད་ག་འདྲ་འདུག་བེག་སིན། འདི་རེད་ད་བེག་སིན་ད། དེ་རེད་ཆེ་ད་སིན། མི་འདོད་སྐད་གུང་མི་འདོད་མི་འདོད། ད་མེ་གེ་གྲྭ་བ་གཉིས་སྦག་སྦག་ལ་ལྟ་དེ་ཤོག་སྦག་སྦག་ལ་ལྟ་དེ་ཤོག་ཆེ། ཁེ། འདིར་ལ་སིན་དེ། ལུ་དེ། དེ་ལ་ག་ལ་ག་རེ། ཨོ་ཙི་ཙི་མོག་མོག་དེ་ང་ཚོ་གི་འདི་ལ་འདི་ལ་ག་རེ། ཆོ་མིན་ཧ་གོ་ཡོད། ཨོ་འདི་རེད་ཆེ། ཨོ་ཁེ། ཆོ་མིན་ག་ཚོད་འདུག་ཨོ་སྟོད། ཡོད་མ། नमक है? नमक का भी नहीं है। हाँ, नमक है ना, साथ में। ओ, सुबह नंबर। ལགས་སོ། ཐུགས་རྗེ་ཆེ། ཨོ་ཁེ། अभी और वेज मोमो मंगाए तो कितना मिलेगा? कितना टाइम मिलेगा? ये वाला में टाइम लगेगा सर। टाइम ज़्यादा लगता है। ये। हाँ? और छोटू, और मिर्च का? मिर्च और नमक। ཙི་ཙི་མོག་མོག་ཨ་རེད། ཨ་ལུ་མི་ཚོ་མི་རེད། ཨ་ལུ་མི་འདུག་ཡག་པོ་བྱུང་། ཨོ་ཁེ་ཨོ་ཁེ། ཆུ་དྲོ། ཏིང་མོ་མི་ལྡེ། ཚང་མ་མོག་མོག་ཡག་པོ་འདུག་ཁ་ལག་སུ་པར་བྱ། ཨོ་ཁེ། ཨ་ནི་ད་དེ་རིང་ཁ་ལག་ཟ་ཚར་ཨ་ནི་ཕར་སུའིམ་པུལ་འགྲོ་ཡིན། ཨ་སྟོན་གོ་འདུག་བྱེད་གོ། ལགས་སོ། ཨ་ནི་ངས་ཀྱི་སྙིང་པོ་དེ་ད་ག་རང་བཟོས་ཡིན། ལགས་སོ། ཨ་སུའིམ་པུལ་དེ་ངས་བཟོས་ཅིག་སྟོན་གོ་ར། ཡིན་པ་ར་མི་སོ། ལགས་སོ། ཨོ་ཝན་ཌ་ཡིན་དེ་སླེབས་ཚར་ཡིན། སྟག་ཤང་དགོན་པ། དེ་ལ་སུའི་མིང་པུལ་འདུག་སུའི་མིང་པུལ་ཨ་འདུག་སེ་སྟོན་གོ་ར། འདིར་བཞག་དགོན་པ་རྒྱལ་སྒོ། སྟག་ཤང་དགོན་པ། ཨོ་ཁེ། འདི་རེད་ད་དེ་སྟག་ཤང་དགོན་པ་རེད་ཤག་དེ་ཁོ་ཡག་མོ་ཞིག་འདུག་ས་ཆ། ཨོ་ཁེ། ད་དེ་བྱས་ཤག་ཕོ་ར་ཅི་ཚིག་རེད་ཤག་ཨོ་ཁེ། ད་དེ་ལས་བསྡད་ས་ཡག་པོ་འདུག་ཨོ་ཁེ། དེ་རེད་ཤག་སུ་པར་རེད་ཤག་ད་དེ། ཤག་དེ། སུ་པར་རེད་ཤག་ཨ་མ། བསྡད་ས་འདི་ཚོ་ཡག་པོ་འདུག་དེ། སུའི་མིང་པུལ་ཡག་པོ་འདུག་རོ། གྲྭ་ཚང་ལ་ཆེ་རེད་ཤག་ཨོ་ཁེ། ད་དེ། སོ་ལ་འགྲོ་ཤག་བིའུ། ཀོ་ལེ་ག་བིའུ་དེ་དེ་ཁོ་བེ། ཝའོ་ཞེ་པོ་རེད་ཤག་བིའུ་དེ། ད་ད་རིང་དེ་ལ་ཝན་ཌ་ཨ་ནི་ཆུ་རྒྱལ་ཁ་ལེན་སུའི་མིང་པུལ། སྟག་ཤང་དགོན་པ་དགོན་པ་ག་ཅི་རེད་ཤག་ཨོ་ཁེ། ཨ་ནི་གའི་དུས་སུ་སྟོན་གོ་བ། ནང་ལོགས་ལ། ཨོ་ཁེ། ད་བེག་ཚང་མ་དུ་ཕྱིན་ནས་རོ། ལགས་སོ། ད་ད་རེས་སྙིང་སྡུག་དེ་ད་ག་རང་བཟོས་ཡིན། ལགས་ཨེན་ཌི། ཀེ་ཡག་པོ། ཨ་ནི་ད་དེ་རེད། དངོས་གནས་ཆུ་སྐྱིད་པོ་ཞིག་རྒྱག་རག་སོང་། ད་ང་བྱས་ཝན་ཌ་ཡིན། དགོན་པ་གི་ཆུ་རེད་ཤག་དངོས་གནས་བུ་དང་ད་རེས་དངོས་གནས་ད་རེས་སྐྱིད་པོ་བྱས། དཔེ་སྐྱིད་པོ་གོ་རང་། དེ་བསྡད་ས་ཡག་པོ་འདུག་དེ་བསྡད་ས་ཡག་པོ་འདུག་ཡག་པོ་འདུག་ཨོ་ཁེ། ཨ་ལེ་ལེ། ཨོ་ཁེ། ཨ་ནི་ད་རེས་སྙིང་སྡུག་རེད། ཨ་ནི་ད་རུ་ཙམ་ཞིག་གིས་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཇག་པོ་བྱེད། ལགས་སོ། ཨ་ནི་སང་ཉིན་ནས་མཇལ་ཡོང་། རེད་སྐྱིད་པོ་བྱུང་སོང་། ཨ་ཉོ་པར་ཤག་ཆུ་དེ་ཡག་པོ་འདུག་ཨོ་ཁེ། ད་ད་རེས་དེ་ནས་མི་ཡང་ཨོ་སི་ལི་གོ་ཟེར་ནམ་གི་རེད་བ། ཨོ་ཁེ། ཨ་ཚང་མ་བཀྲ་ཤིས་བདེ་ལེགས། ཇེ་ཧིན། ཇེ་བྷ་རད། ཇེ་ཊི་བྷ་རད། ཨོ་ཁེ། कल परसों मिलेगा अभी। ཨ་སང་ཉིན་ནས་མཇལ་ཡོང་། ལགས་སོ།